ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་ན་ཤེས་པ་སྐྱེད་པའི་ཤེས་སྒྲིབ་མེད་ཟེར་བ་འགལ་གྱི་མ་རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཤེས་པ་ཁོ་རང་མ་ཡིན་ཟེར་དུས་ཨ་ནི་ཤེས་པ་སྐྱེད་པའི་ཤེས་སྒྲིབ་མེད་གསུང་ཡ་དང་འགལ་འགྲོ་ག་གལ་མི་འདུག་ཨ། དཔེ་ཅིག་ལན་དུ་སྦྱར་བ་རེད། ད་འདི་ལ་ད་ལྟ་ང་བྱས་ན་ལམ་རིམ་ཆེན་མོ་གི་ལུང་དེ། དེ་རང་བཞིན་མེད་ཅིང་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཨ་ནི་ག་རེ་ཡིན་ལབ་སོང་། ཤེས་སྒྲིབ་ཡིན་གསུང་གི་འདུག་ཨ། ད་འདི་ག་རེ་ལབ་དགོས་ཡོད་རེད། ད་འདི་དྲི་བ་འདི་རེད་ཤག་གཉིས་སྣང་གི་འཁྲུལ་པ་ནི་འཛིན་དགོས་པའི་དབུ་མ་མཐའ་དཔྱོད་ལས། འོ་ན། རྣམ་བཤད་ལས། བག་ཆགས་ཀྱི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དང་ཤེས་སྒྲིབ་ཏུ་འདོད་པར་གསུངས་པ་མི་འཐད་པར་ཐལ་ལོ་ཞེ་ན། སྐྱོན་མེད་ན་ཤེས་སྒྲིབ་ཏུ་འདོད་ན་ཤེས་སྒྲིབ་ཡིན་པས་མ་ཁྱབ་པའི་ཞེས་གསུངས་པའི་ཤེས་སྒྲིབ་ཀྱི་འདོད་ཚུལ་གང་ཡིན་ནམ། གཞན་ཡང་ད་འདི་དྲི་བ་གསུམ་ར་ཅིག་འདུག་བྱས་ཙང་གཞན་ཡང་ཉོན་མོངས་ཅན་ཉོན་མོངས་གཞན་ཡང་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ། ག་ས་ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་རྨོངས་པ་ཡོད་དམ་མེད། ཡོད་ན་དེ་ཤེས་པ་སྐྱེད་པའི་ཤེས་སྒྲིབ་ཡོད་པར་འགྱུར་ལ། མེད་ན་མཁྱེན་ཚུལ་དང་ཐར་ལམ་གསལ་བྱེད་ནང་ལ་ད་ང་ཚོ་ན་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། མི་ཤེས་པའི་གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་ཟེར་ཡ་གི་རྨོངས་པ་དེ་ལ་ཡང་ཉོན་མོངས་ཅན་གྱི་རྨོངས་པ་དང་ཉོན་མོངས་ཅན་མ་ཡིན་པའི་རྨོངས་པ་གཉིས་བཞག་གི་རེད། ཉོན་མོངས་ཅན་མ་ཡིན་པའི་རྨོངས་པ་དེ་ལ་ད་མི་ཤེས་པའི་རྒྱུ་བཞི་ཟེར་ནས་ལབ་གི་རེད། ཅེས་དེ་གསུངས་པ་དང་འགལ་འགྲོ་གི་འདུག་ད་དེ་འགལ་བ་ག་ད་དྲི་བ་གསུམ་ར་ཅིག་འདུག་འདི་ག་དུ་ལ། ད་འདི་ལ་ལན་ད་ད་གིན་འདི་ལ་ངས་འདི་རེད། ད་གིན་ང་ཚོ་ལམ་རིམ་ལྷག་མཐོང་ཆེན་མོ་གི་ལུང་དྲངས་སོང་། ད་གལ་ཆེ་བ་གཅིག་དེ་རེད། ད་དེ་ལ་ཡང་ང་ཚོ་བྱས་ན་རང་བཞིན་མེད་ཅིང་རང་བཞིན་ཡོད་པར་སྣང་བའི་རང་གཉིས་སྣང་གི་འཁྲུལ་པ་རྣམས་ཨ་ནི་ཤེས་སྒྲིབ་ཡིན་ཟེར་གཉིས་སྣང་གི་འཁྲུལ་པ་དང་བདེན་འཛིན་ཁོ་རང་ལ་གོ་བ་ཡིན་ན་ཡོང་ཡ་ཁོ་རང་མི་འདུག་ཨ། བདེན་འཛིན་ལ་ཉོན་སྒྲིབ་ཡིན་པས་ཁྱབ་ཀྱི་རེད་བ། འོ་ན་ཤེས་སྒྲིབ་ཁོ་རང་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ལྟར་ག་འདྲ་རེད་གསུངས་ཡོང་དུས། འོ་ན་ཞེས་གསུངས་པའི་དོན་ནི་གཉིས་སྣང་གི་འཁྲུལ་པའི་བག་ཆགས་ཉིད། བྱས་ཙང་གཉིས་སྣང་གི་འཁྲུལ་པ་རྣམས་ཟེར་དུས་གཉིས་སྣང་གི་འཁྲུལ་པའི་བག་ཆགས་ལ་གོ་ཡ་རེད། གཉིས་སྣང་འཁྲུལ་པ་རྣམས་ཟེར་ཡ་གཉིས་སྣང་གི་འཁྲུལ་པའི་བག་ཆགས་ལ་གོ་ཡ་རེད་མ་གཏོགས་གཉིས་སྣང་འཁྲུལ་པའི་གི་བདེན་འཛིན་ཁོ་རང་ལ་གོ་ཡ་མ་རེད། གཉིས་སྣང་འཁྲུལ་པའི་གི་བདེན་འཛིན་གྱིས་བཞག་པའི་བག་ཆགས་ཡོད་རེད་བ། དེ་ལ་ལབ་དགོས་ཡོད་རེད་མ་གཏོགས་གཉིས་སྣང་འཁྲུལ་པ་བདེན་འཛིན་ཁོ་རང་ལ་སུ་གོ་ན་ཉོན་སྒྲིབ་མ་གཏོགས་འགྲོ་ཡ་མེད་རེད་བ། ཅེས་དེ་ཡིན་དུས་ད་སུ་བསམ་ཚུལ་རེད། གཉིས་སྣང་གི་འཁྲུལ་པའི་བག་ཆགས་ཉིད་ཤེས་སྒྲིབ་ཏུ་འཇོག་དགོས་འཇོག་པ་ལ་གོ་དགོས་སམ་སྙམ་སྟེ། ད་དེ་གའི་ད་ག་རང་གི་ལམ་རིམ་ཆེན་མོ་དེའི་འོག་དེ་ལ་ག་རེ་ཡོད་ཟེར་ན་དེ་མ་ཐག་གི་ལུང་དེ་གི་མཇུག་ནས། ཐེག་དམན་དགྲ་བཅོམ་དང་ས་བརྒྱད་པ་ཐོབ་པའི་བྱང་སེམས་ལ། གཉིས་སྣང་གི་འཁྲུལ་པའི་བག་ཆགས་གསར་དུ་འཇོག་བྱེད་ཟད་པ་ཡིན་ཀྱང་ཟེར་ན། གསར་དུ། ཉན་ཐོས་དེ་ཐེག་དམན་དགྲ་བཅོམ་ས་བརྒྱད་པ་ཐོབ་པའི་བྱང་ཆུབ་སེམས་དཔའ་དག་ས་བྱང་ཆུབ་སེམས་དཔའ་ལ་ཡང་གཉིས་སྣང་གི་འཁྲུལ་པའི་གི་བག་ཆགས་གསར་དུ་འཇོག་བྱེད་ཟད་པ་ཟེར་དུས་ད་ག་རེ་རེད། བདེན་འཛིན་དེ་རོ། གཉིས་སྣང་འཁྲུལ་པའི་གི་བག་ཆགས་གསར་དུ་འཇོག་ཡ་གང་ཡང་ཡོད་མ་རེད། ཁོ། དེ་གི་ལབ་པ་འཇོག་བྱེད་ཀྱི་ཤེས་པ་བདེན་འཛིན་སྤངས་ཚར་བ། དེ་གི་བྱས་ཙང་། ག་སོ། བག་ཆགས། ཤེས་སྒྲིབ་བྱེད་པའི་བག་ཆགས་དེ་ཡང་འཇོག་བྱེད་བདེན་འཛིན་གྱིས་བཞག་པ་ཡིན་པ་དེ་གསལ་པོ་སྟོན་ཡོང་གི་འདུག་དེ། འོ་ན་དེ་རེད། བྱས་ན་དེ་འཇོག་བྱེད་ཟད་པ་ཡིན་ཀྱང་ཞེས་པ་དང་། དེ་དག་སྦྱངས་ཏེ་འཁྲུལ་པའི་བག་ཆགས་མ་ལུས་པ་ལོག་པ་ན་སངས་རྒྱས་པ་ཡིན་ནོ་གསུང་གི་འདུག་དེ་དག་སྦྱངས་ཏེ་ཞེས་དང་། འཁྲུལ་པའི་བག་ཆགས་མ་ལུས་པ་ལོག་པ་ན་ལོག་པ་ན་ཞེས་དང་། འཁྲུལ་པའི་བག་ཆགས་མ་ལུས་པ་ཟེར་དུས་དེ་གི་གཉིས་སྣང་གི་འཁྲུལ་པ་རྣམས་ཟེར་མང་ཚིག་རེད་བ། གཉིས་སྣང་གི་འཁྲུལ་པ་རྣམས་ཟེར་དུས་མང་ཚིག་དེ་ལ་ཡང་། འཁྲུལ་པའི་བག་ཆགས་མ་ལུས་པ་ལོག་པ་ན་ཟེར་གི་འདུག་བ། གཉིས་སྣང་འཁྲུལ་པ་རྣམས་ཟེར་ཡ་དེ་གཉིས་སྣང་འཁྲུལ་པའི་བག་ཆགས་རྣམས་ལ་གོ་ཡ་རེད་ཟེར་ན། ལམ་རིམ་ཆེན་མོ་དེ་ག་རང་འོག་དེ་ལ་དེ་སླེབས་ཀྱི་འདུག་ཞེས་གསུངས་པ་རྟོགས་ནུས་སོ། དེ་ལྟར་ཡང་འཇུག་པའི་རྣམ་བཤད་ལས། ག་ཟེར། རྣམ་ཀུན་མཁྱེན་པའི་སྟོབས་ཀྱིས་མྱུར་དུ་རྒྱལ་རྣམས་ཀྱི། ཉོན་མོངས་དང་ནི་བག་ཆགས་ཐམས་ཅད་འཇིག་འགྱུར་དང་། སློབ་མ་ལ་སོགས་ག་ཟེར། ཉོན་མོངས་བློ་ཡིས་འགོག་པ་གང་། དེ་ལ་མཁྱེན་པ་ཆགས་མེད་མཐའ་ཡས་སྟོབས་སུ་འདོད་ཅེས། ད་ད་གིན་འདི་འཇུག་པ་རང་འགྲེལ་གྱི་ཚིག་དེ་གི་རྩ་བ་དེ་ཁ་ཐུག་གི་འགྲེལ་པ་དེ་རེད་བ། ཅེས་དེའི་ཐད་ཀྱི་འཇུག་པ་རང་འགྲེལ་ཞུ་རང་ད་མི་དགོས་པ་བྱས། དེ་ལ་མ་རིག་པ་ད་འདི་ཆ་ཚང་ཀློག་མེད། ད་གིན་འདི་ང་ཚོ་འགྲོ་ཚར་རེད་བ། དེ་གཅིག་བྱས། ད་དེ་ནང་ལ་བྱས་ན་ག་རེ་ཟེར་སོང་། མ་རིག་པ་དང་འདོད་ཆགས་ལ་སོགས་པའི་བག་ཆགས་དེ་ཡང་ཟེར་འདུག་བག་ཆགས་ཟེར་གི་རེད་མ་གཏོགས་ལས་བདེན་འཛིན་ཁོ་རང་ལ་འགོ་བཙུགས་གི་མི་འདུག་བ། དེ་གཅིག་བྱས། ད་ལེགས་བཤད་སྙིང་པོ་ནང་ལ་དེ་གཅིག་གཏོང་ཡོད་རེད། བྱས་ཙང་འདི་ལས་གསལ་བའི་ངོས་འཛིན་ལུགས་འདི་ཡི་སྐོར་དང་ཡབ་སྲས་ཀྱི་གཞུང་རྩོད་མེད་ལས་མ་བྱུང་ངོ་ཟེར་གི་འདུག་བ། བྱས་ན་ལེགས་བཤད་སྙིང་པོ་ནང་ལེགས་བཤད་སྙིང་པོ་ཤོག་གྲངས་168ནང་ལོགས་ལ་ཡང་འདི་ལས་གསལ་བའི་ངོས་འཛིན། ད་ལྟ་ང་ཚོ་འཇུག་པ་རང་འགྲེལ་ནང་ལ་བྱས་ན་གཉིས་སྣང་འཁྲུལ་པའི་བག་ཆགས་དེ་ཤེས་སྒྲིབ་ཡིན་ཟེར་བ་དང་། གཉིས་སྣང་འཁྲུལ་པའི་བག་ཆགས་རེད་བ། གཉིས་སྣང་འཁྲུལ་པའི་བག་ཆགས་ཟེར་དགོས་རེད། མ་རིག་པ་དང་འདོད་ཆགས་ལ་སོགས་པའི་གི་བག་ཆགས་དེ་ཡང་རྣམ་པ་ཐམས་ཅད་མཁྱེན་པ་ཁོ་ན་ལ་འདུག་ཅིང་ཞེ་སྡང་ལ་ནི་མ་ཡིན་ནོ་ཟེར་འདུག་འོ་དེ། བྱས་ན། མ་རིག་པའི་བག་ཆགས་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ཟེར་ཡ་ད་དེ་འདྲ་བྱས་ན། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནང་ལོགས་ལ་ཡ་བྱས་ན་འཇུག་པ་རང་འགྲེལ་འདི་ལས་ཁ་གསལ་བ་མི་འདུག་ལེགས་བཤད་སྙིང་པོ་ཁོ་རང་ན་གསལ་པོ་འདུག་ཤེས་སྒྲིབ་ངོས་འཛིན་བྱེད་ཡག་གི་གཞུང་། ཅན་འདི་ལས་ཁ་གསལ་འདི་ལས་འཇུག་པ་རང་འགྲེལ་ཁོ་རང་ནང་ལ་གསལ་པོ་ཅིག་ཡོད་རུང་། མ་རིག་པའི་བག་ཆགས་ཤེས་སྒྲིབ་ཡིན་ཟེར་གསལ་པོ་ཨ་འདུག་དེ་ཅན། བྱས་ན་རྩོད་མེད་ལས་མ་བྱུང་ངོ་། ལུས་དང་ངག་གི་འཇུག་པ་ནི་དགྲ་བཅོམ་པ་ལ་ཡོད་པ་སྤྲེའུ་དང་བཅོམ་པ་ལ་གཞན་ལ་རྨོངས་པ་ཞེས་ཟེར་བའི་ལུས་ངག་གི་གནས་ངན་ལས་སྟོན་པའི་བཀའ་ཀྱང་མ་ལོག་པ་ལྟ་བུ་ཡིན་ནོ། ཡང་ཞེས་པས། ཆགས་སོགས་ཀྱི་བག་ཆགས་ཤེས་བྱ་གཅོད་པའི་གེགས་སུ་ཡང་བསྟན་པས། ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། ལེགས་བཤད་གཉིས་པའི་ཚིག་རེད་ད། ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། ད་གིན་ང་ཚོ་གཉིས་སྣང་འཁྲུལ་པའི་རང་བཞིན་མེད་གྱུར་ཏེ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ་ཟེར་ཡ་དེ། ཅི་ལ་གཉིས་སྣང་གི་འཁྲུལ་པ་རྣམས་ཟེར་ཡ་དེ། ཅི་ལེགས་བཤད་སྙིང་པོ་ན་བྱས་ནས། ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ་ཟེར་འདུག་འོ་ན་འདི། ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་དེར་འདུའོ། ལེགས་བཤད་སྙིང་པོ་ནས་ད་གར་དགོངས་པ་རེ་ཟེར་དེ་ག་ར་རོ་བ། དགོངས་པ་རེ་ཟེར་ནས་ག་རེ་བྱ། ཉོན་མོངས་པའི་བག་ཆགས་རྣམས་ཤེས་སྒྲིབ་ཡིན་ཏེ་ཟེར་འདུག་ད་དེའི་ལམ་རིམ་ཆེན་མོའི་ལུང་དེ་དེ་རེད། ག་སོ་རང་བཞིན་མེད་ཀྱི་རང་བཞིན་ཡོད་པར་སྣང་བའི་གཉིས་སྣང་འཁྲུལ་པ་རྣམས་དེ་ཡིན་ཏེ་ཟེར། གཉིས་སྣང་འཁྲུལ་པ་ཟེར་དེ་གཉིས་སྣང་འཁྲུལ་པའི་བག་ཆགས་ལ་གོ་ཡ་རེད་ཟེར་ད། ད་དགོངས་པ་རེ་ཟེར་ནས་ཁ་གསལ་པོ་སྟོན་ཡོང་གི་འདུག་ལེགས་བཤད་སྙིང་པོ་ནས་ཁ་གསལ་པོ་སྟོན་ཡོང་གི་འདུག་ད་སྟོང་ཐུན་གྱི་གསུང་དང་མི་འགལ་ཏེ་ཤེས་སྒྲིབ་མངོན་གྱུར་བ་ཤེས་སྒྲིབ་གོ་མི་ཆོད་པའི་ཕྱིར། འདིར་ད། ད་གཉིས་སྣང་འཁྲུལ་པའི་ཆ་ག་རེ་ངོས་འཛིན་བྱེད་དགོས་རེད་ཟེར་ཡ་དེ་ལབ་བཞག་བྱས་ན་གཉིས་སྣང་འཁྲུལ་པའི་ཆ་ནི་བདེན་སྣང་ལ་འཇུག་དགོས་རེད། ད་དེ་ང་ཚོ་པཎ་ཆེན་གྱི་གསུང་དེ་རེད་བ། གཉིས་སྣང་འཁྲུལ་པའི་ཆ་དེ་ག་རེ་རེད། བདེན་སྣང་རེད། དེ་ཤེས་སྒྲིབ་ནང་འདུས་ཚུལ་ག་རེ་ད་ནི་ད་གིན་དྲི་བ་ནང་ལ་དེ་ཡོད་རེད། ཤེས་སྒྲིབ་ནང་འདུས་ཚུལ་ག་རེ་རེད་ཟེར་ཏེ། གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་ལག་རྗེས་ཡིན་སོང་ཙང་ཁོ་ག་རེ་རེད། བག་ཆགས་དེ་གིས་བསླད་པའི་དབང་གིས་བདེན་སྣང་སླེབས་པ་རེད། འོ་བག་ཆགས་དེ་གི་ལག་རྗེས་ཡིན་པ་ཡིན་སོང་ཙང་ག་རེ། ཤེས་སྒྲིབ་ནང་ལ་འདུས་པ་འདུས་ཚུལ་དེ་རེད། ཤེས་སྒྲིབ་མ་རེད། ཤེས་སྒྲིབ་ནང་ལ་འདུས་ཤེས་སྒྲིབ་མ་ཡིན། གོ་བ་དེ་རྒྱབ་པ་རེད། ད་ད་ལྟ་ཁོ་ཚོ་གིས་ག་རེ་དྲི་བ་བཏང་ཡོད་རེད་ཟེར་ན་ཕྱི་ནང་འདི། གཞན་ཡང་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ཡང་ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་རྨོངས་པ་ཡོད་རེད་ཡོད་མ་རེད་ཟེར་དྲི་བ་བཏང་བཞག་ཡོད་ན་དེ་ཤེས་པ་གཅོད་པའི་ཤེས་སྒྲིབ་ཆགས་འགྲོ་གི་རེད་བ། ད་གིན་ལ་རེད། ད་པཎ་ཆེན་གྱི་ཤེས་པ་གཅོད་པའི་ཤེས་སྒྲིབ་མེད་གསུང་གི་རེད་བ། དེ་དྲི་བ་དེ་རེད། ད་ང་ནི་ལན་རྡོག་རྡོག་ག་རེ་རྒྱག་ཡོད་རེད་ཟེར་ན། ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་རྨོངས་པ་མེད་དེ། དེ་ཉོན་སྒྲིབ་ཡིན་པའི་ཕྱིར་རོ་ཟེར་དང་། ཅེས་སོ། ད་འདི་གི་ལན་འདི་རེད། བྱས་ན་ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་རྨོངས་པ་ཉན་ཐོས་དགྲ་བཅོམ་པ་རྒྱུད་ལ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཅེས་སོ། ང་ཚོ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ། མ་རིག་པ་དེ་ལ་གཉིས་ཡོད་བ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཡོད་རེད་བ། བྱས་ན་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་ག་རེ་རེད། ཉོན་སྒྲིབ་རེད། ཅེས་ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་རྨོངས་པ་ཡིན་ནའི་འདྲ། ག་རེ་ཡིན་ན་ཁོ་ལས་རྒྱུ་འབྲས་རྨོངས་པའི་མ་རིག་པ་ཆགས་བསྡད་ཡོད་རེད། དེ་ག་རེ་རེད། ཉོན་སྒྲིབ་རེད། ཉོན་སྒྲིབ་ཡིན་ན་དགྲ་བཅོམ་པ་རྒྱུད་ལ་ཡོད་མ་རེད། ད་རྡོག་རྡོག་ལན་རྒྱག་ཡ་དེ་རེད། དེ། ལས་རྒྱུ་འབྲས་རྨོངས་པའི་མ་རིག་པ་དེ་ཉན་ཐོས་དགྲ་བཅོམ་པ་རྒྱུད་ལ་མེད་དེ། དེ་ཉོན་སྒྲིབ་ཡིན་པའི་ཕྱིར་དེར་ཐལ། ད་འདིའི་སྐོར་ལ་བྱས་ན་ང་ཚོ་འདི་ད་ས་བཏང་ཡ་འདིར་ད་ད་གིན་གཙོ་ཆེ་བ་ང་ཚོ་ག་རེ་ལུང་དྲངས་དགོས་འདུག་ཟེར་དུས་ད་གིན་ལམ་རིམ་ལྷག་མཐོང་ཆེན་པོའི་གི་ལུང་དེ་ད་གལ་ཆེན་པོ་ཅིག་གནད་འགག་ཆེན་པོ་ཅིག་རེད་འདུག་བ། དེ་འགྲེལ་པ་རྒྱག་ཁག་པོ་འདུག་བ། བྱས་ན་གཉིས་སྣང་འཁྲུལ་པ། རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ་གསུངས་ཡོང་དུས། ཨ་ནི་ལན་རྒྱག་ཁག་པོ་འདུག་སྟེ། དེ་གཅིག་བྱས། ད་འདིར་དོགས་གཅོད་གཉིས་པ་ག་རེ་བྱེད་དགོས། ད་གིན་ང་ཚོ་འདི་ཁྱད་པར་འབྱེད་ཐུབ་དགོས་རེད་ད། ཉོན་མོངས་པའི་བག་ཆགས་ཤེས་སྒྲིབ་ཡིན་ཟེར་ཡ་གི་སྤྱིར་བཏང་བག་ཆགས་དེ་ལ་ཁྱབ་པ་ཡོད་མ་རེད། བདེན་འཛིན་གྱི་ས་བོན་ཡིན་མཁན་གྱི་བག་ཆགས་གཅིག་ས་བོན་མ་ཡིན་གྱི་བག་ཆགས་གཉིས་ཁྱབ་པ་ག་རེ་བྱེད་ཀྱི་ཡིན་པ་ཟེར་ད་དེ་རེད་ད། ཅེས་སོ། དེ་གཉིས་ཀ་བདེན་འཛིན་བཞག་པའི་བག་ཆགས་ཡིན་པ་གཅིག་པ་ཡིན། དེ་བདེན་འཛིན་གྱིས་བཞག་པའི་བག་ཆགས་འཇུག་གཞི་བདེན་འཛིན་གྱིས་བཞག་པ་ད་གིན་ང་ཚོ་འདི་ལམ་རིམ་ཆེན་མོ་ནས་ཁ་གསལ་པོ་སྟོན་ཡོང་གི་འདུག་བ། འོ་དེ་ཧ་མ་ང་ཚོ་བསམ་པར་བྱེད་ན། ཤེས་སྒྲིབ་ཀྱིས་གཅོད་པའི་བག་ཆགས་དེ་བདེན་འཛིན་བཞག་པའི་བག་ཆགས་ལ་མ་བཞག་པ་བྱེད། ད་ས་བོན་ཡིན་མཁན་གྱི་བག་ཆགས་ཟེར་ཡ་ལ་བདེན་འཛིན་བཞག་པའི་བག་ཆགས་ཤིག་ད་གིན་སྟོང་ཐུན་ནས་ཐོན་སོང་བ། ཁོ་བདེན་འཛིན་གྱི་ག་རེ་ཟེར་བག་ཆགས་ཀྱི་ཉེར་ལེན་བྱས་ནས་བདེན་སྣང་དུ་བཤད་ཚར་སོང་བ། བྱས་ཙང་བག་ཆགས་ཀྱི་ཉེར་ལེན་བྱས་ནས་བདེན་པར་གྲུབ་པ་འཛིན་པ་སླེབས་པ་རེད། བྱས་ཙང་དེ་བསམ་བློ་བཏང་ཡོང་དུས་བྱས་ན་དེ་འཇོག་བྱེད་བདེན་འཛིན་ཁོ་རང་གིས་བཞག་ནས་དེ་གི་བག་ཆགས་དེ་ལ་བསམ་བློ་བཏང་བ་དེ་རང་ཁག་པོ་རེད་ཤག་བྱས་ན་འདི་ལམ་རིམ་ཆེན་མོའི་ལུང་དེ་སྒང་ལ་བལྟ་ཡོང་དུས། ཤེས་སྒྲིབ་ཡིན་མཁན་གྱི་བག་ཆགས་ཟེར་ནའི་འདྲ། ས་བོན་མ་ཡིན་གྱི་བག་ཆགས་དེ་ཡང་བདེན་འཛིན་གྱིས་བཞག་པ། བག་ཆགས་འཇོག་བྱེད་དེ་བདེན་འཛིན་གྱིས་བཞག་པ་བྱེད། ད་དེ་ལ་བྱས་ན་ཁོ་གཉིས་ཁྱད་པར་ག་རེ་ཐོག་ནས་ཤེས་ཀྱི་ཡིན་པ། ཨ་ཁུ་སེང་ཤེས་སྒྲིབ་ངོ་བོ་གྱུར་པའི་བག་ཆགས་དེ་བདེན་འཛིན་གྱི་ས་བོན་མ་རེད། ས་བོན་ཡིན་མཁན་གྱི་བག་ཆགས་དེ་ཤེས་སྒྲིབ་མ་རེད། དེ་རེད་བ། ས་བོན་ཡིན་མཁན་བདེན་འཛིན་གྱི་ས་བོན་ཡིན་མཁན་བག་ཆགས་དེ་ཤེས་སྒྲིབ་མ་ཡིན་ཏེ། རྒྱུ་མཚན་ག་རེ། ས་བོན་མ་ཡིན་གྱི་བག་ཆགས་དེ་ཤེས་སྒྲིབ་རེད། དེ་ནི་ས་བོན་མ་ཡིན་པའི་རྒྱུ་མཚན་ག་རེ། དེ་བདེན་འཛིན་གྱིས་བཞག་པ་རེད་དམ་མ་རེད་ཟེར། བདེན་འཛིན་གྱིས་བཞག་པ་ཡིན་ལབ་དགོས་ཀྱི་འདུག་བ། ད་དེ་བདེན་འཛིན་ས་བོན་མ་ཡིན་པའི་རྒྱུ་མཚན་ག་རེ། འོ་དེ། དེ་སོང་། འོ་ད་འདི་གཉིས་བར་གྱི་དོགས་གཅོད་ཅིག་བྱེད་དགོས་འདུག་ཡ། ད་འདི་གི་དོགས་གཅོད་ནི་འགྲིག་སོང་། ད་ང་ཚོ་བྱས་ན་བྱུང་ན། དངོས་གནས་བྱས་ན་དབུ་མ་མཐའ་དཔྱོད་ཀློག་དགོས་རེད་བ། དབུ་མ་མཐའ་དཔྱོད། ད་འདི་ཚོ་བྱས་ན་ཡིག་ཆ་གི་ཐུན་མོང་མ་ཡིན་པ་བྱས་ན་དབུ་མ་མཐའ་དཔྱོད་འདི་ཁ་ཐུག་ལ་ཡོད་མ་རེད་བ། དབུ་མ་ཐལ་འགྱུར་ག་བ་ཡོད་རེད། ཟེར་གྱི་གསུངས་པ། དེ་ནས་དབུ་མ་ཐལ་འགྱུར་ཤོག་གྲངས་འགོ་བཙུགས་ཡ་གཅིག་གི་ཤོག་གྲངས། དབུ་མ་ཐལ་263ནང་མ་ཡོང་གི་འདུག་བ། 263། ད་ཁྱོད་རང་ཚོ་མ་ཀློག་ཡ་གི་ཆེད་དུ་ངས་འདི་བྱས་ནས་ཁྱེད་263འདི་ཤེས་སྒྲིབ་ཀྱི་ངོས་འཛིན་ལ་ཁ་ཅིག་ཟེར་ཏེ། ཟེར་གྱི་གསུངས་པ་རེད་བ། འདི་ཤེས་སྒྲིབ་ངོས་ཁ་ཅིག་ཉོན་མོངས་ཅན་མ་ཡིན་པའི་མ་རིག་པ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཤེས་པ་བརྗོད་པའི་ཤེས་སྒྲིབ་ཡིན་ཟེར་བ། དེ་མི་འཐད་པ་དང་ཤེས་པ་བརྗོད་པའི་ཤེས་སྒྲིབ་མེད་པའི་ཕྱིར་ཤེས་སྒྲིབ་ཀུན་བཏགས་མེད། ད་ཆ་ཚང་ཀློག་མི་དགོས་པ་བྱེད། ད་ལོ་ཙཱ་བ་གིས་ཉོན་མོངས་ཅན་མའི་མ་རིག་པ་ཤེས་པ་བརྗོད་པའི་ཤེས་སྒྲིབ་མེད་པ་འགལ་ཞེས་གསུངས་པ་ལན་ལོན་པར་འགྱུར་རོ་ཞེ་ན། ཤེས་པ་བརྗོད་པའི་ཤེས་སྒྲིབ་མེད་ལབ་ན། དེ་གི་ལན་རག་འགྲོ་གི་རེད་དེར་ཐལ། རེད་བ། ད་འདི་ལས་ཁུངས་གཉིས་པ་ཅིག་ལ་ཡག་པོ་དང་འདི་ཁ་ཐོག་ལ་ཡ། བདེན་འཛིན་གྱི་བག་ཆགས་ཉིད་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་པའི་ཕྱིར། དེར་ཐལ། དེ་ལྟར་དུ་རྒྱུ་འབྲས་ཆེན་པོ་ལས་གསུངས་པའི་ཕྱིར་ཟེར་འདུག་བ། རྗེ་རིན་པོ་ཆེ་གིས། ད་ནི་ང་ཚོ་འོ་ད་འགྲེལ་པ་བཞི་སྦྲགས་ཀྱི་ནང་ལོགས་བྱས་ན་ཆིངས་ཡོད་རེད་བ། ཆིངས་ཀྱི་ནང་ལོགས་ལ་ཡ། ནས། ག་རེ་གསུངས་སོང་། ཉོན་མོངས་ཅན་མ་རིག་པ་ཤེས་པ་མ་ཡིན་པའི་དེར་ཐལ། དེ་མ་རིག་དེ་ག་རེ་མ་རིག་པ་མ་ཡིན་པའི་ཕྱིར། དེར་ཐལ། མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་དགོས་པའི་ཕྱིར་དང་། བདེན་འཛིན་གྱི་བག་ཆགས་དེ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་པའི་ཕྱིར། འདི་དེར་ཐལ། དེ་ལྟར་དུ་རྒྱུ་འབྲས་ཀྱི་ཆེན་པོ་ལས་གསུངས་པའི་ཕྱིར། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ག་རེ་བཞག་བཞག་ཟེར་ན། བདེན་འཛིན་གྱི་བག་ཆགས་དེ་ལ་བཞག་བཞག་ཟེར། ད་དེ་ན་ང་ཚོས་གྲུབ་མཐའ་འོག་མ་རྣམས་ཀྱིས་བསམ་བློ་བཏང་བ་ཡིན་ན། མ་རིག་པ་གཞི་གཅིག་ལ་ཉོན་མོངས་ཅན་ཡིན་མཁན་གྱི་མ་རིག་པ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་དུས་ཁོ་ཤེས་པ་ཡིན་པ་ཞིག་བཞག་རོགས། མ་རིག་པ་ཡིན་པ་ཞིག་བསམ་བློ་བཏང་དགོས་རེད། བྱས་ཙང་ཐལ་འགྱུར་ལུགས་སླེབས་ཡོང་དུས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་དུས་མ་རིག་པ་ལབ་པ་རེད་མ་གཏོགས། ཁོ་ཤེས་པ་ཡིན་མཁན་གྱི་མ་རིག་པ་དེ་ལ་བསམ་བློ་བཏང་ཡ་རེད་པས་ཟེར་ན། དེ་བསམ་བློ་བཏང་ཡ་ཡིན་ན་དེ་གའི་རྒྱུ་འབྲས་ཀྱི་ཆེན་པོ་ནང་ལོགས་ལ་ཡ་ཆིངས་ནང་ལ་ཡ། ཨ་ནི། བདེན་འཛིན་གྱི་བག་ཆགས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་ལབ་ཤེས་ཀྱི་མ་རེད་བ། ལབ་མི་ཤེས་དེ་ག་རེ། བདེན་འཛིན་བག་ཆགས་མ་རིག་པ་མ་ཡིན་པའི་ཕྱིར། ཁོ་ཤེས་པ་མ་ཡིན་པའི་ཕྱིར། བྱས་ཙང་ད་ང་ཚོ་རྗེ་རིན་པོ་ཆེ་པཎ་ཆེན་གྱི་ཁུངས་གཉིས་པ་དེ་ལ་རྗེ་རིན་པོ་ཆེ་གི་རྒྱུ་འབྲས་ཆེན་པོ་དང་ལུང་དྲངས་བྱས་ནས་བྱས་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ། ད་རྗེ་རིན་པོ་ཆེའི་དགོངས་པ་ལ་ཡང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཤེས་པ་མ་ཡིན་པ། རྒྱུ་མཚན་ག་རེ་རེད་ཟེར་དུས་དེ་ངོས་འཛིན་བྱས་ཡོང་དུས་བདེན་འཛིན་གྱི་བག་ཆགས་ལ་བཞག་འདུག་བདེན་འཛིན་གྱི་བག་ཆགས་དེ་ལ་ཤེས་པ་མ་ཡིན་པའི་ཆགས་རོ། དེ་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་ལ་གཞི་བཅས་ནས་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ད་གིན་གྲུབ་མཐའ་འོག་མ་རྣམས་ཀྱིས་བསམ་བཏང་ཡ་ཡིན་ན་ཁོ་ཤེས་པ་གཞི་བཞག་འགྲོ་དགོས་རེད། མ་རིག་པ་གཞི་བཞག་འགྲོ་དགོས་རེད་བ། མ་རིག་པ་ལ་ཤེས་པ་ཡིན་དགོས་རེད་བ། དེ་འགྲོ་གི་མེད་པ་འདིའི་ཁུངས་གཉིས་པ་དེ་ར་སྤྲོད་བྱེད་དགོས་རེད། བྱས་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་མ་རིག་པ་མ་རེད། མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ། དེ་ཡང་ཐལ་འགྱུར་ཐུན་མོང་མ་ཡིན་པ་བྱས། འོ་འདི་ནི་མ་ཀློག་དགོས་ཀྱི་འདུག་ཁྱོད་རང་ཚོ་དེ་ད་གིན་ང་ཚོ་འདི་བཏང་ཡ་དེ་རེད། བདེན་སྣང་ག་ཟེར་གཉིས་སྣང་འཁྲུལ་པའི་ཆ་དེ། གཉིས་སྣང་འཁྲུལ་པའི་ཆ་དེ་ག་ལ་སོང་། འདི་ནི་མ། འོ་ན་འདི་ག་དུ་འདི་རེད། གཉིས་སྣང་འཁྲུལ་པའི་ཆ་དེ། ཤེས་སྒྲིབ་མ་ཡིན་བསྟན་ཏེ་དེ་མི་འཐད་པ་དང་། རྟོག་པ་ལ་བདེན་གྲུབ་སྣང་བ་ཡང་ཤེས་སྒྲིབ་མ་ཡིན། དབང་ཤེས་ལ་བདེན་གྲུབ་སྣང་བ་དེ་ཤེས་སྒྲིབ་མ་ཡིན་པའི་ཕྱིར་ཏེ། དང་པོ་དེར་ཐལ། རྟག་པ་ཡིན་པའི་ཕྱིར། ཡིན་ཏེ། བདེན་གྲུབ་ཀྱི་དོན་སྤྱི་ཡིན་པའི་ཕྱིར། 266ནང་ལ་འདུག་བ། 266གི་རྟ་མགོ་ལ་མ། འོ་དེ། གཉིས་པ་དེར་ཐལ། དབང་ཤེས་ལ་བདེན་གྲུབ་སྣང་བ་དེ་མ་ཡིན་པར་ཐལ། གཟུགས་འཛིན་མིག་ཤེས་ལ་གཟུགས་བདེན་གྲུབ་སྣང་བ་དེ་ཡང་ཤེས་སྒྲིབ་མ་ཡིན། གཟུགས་བདེན་གྲུབ་སྣང་བ་དེ་ཡང་ཤེས་སྒྲིབ་མ་རེད། གཟུགས་སྣང་བ་དེ་ཡང་ཤེས་སྒྲིབ་མ་ཡིན་པ་གང་ཞིག་དེ་ལ་གཟུགས་སྣང་བ་ན་ངེས་པར་བདེན་གྲུབ་སྣང་བས་ཁྱབ་པའི་ཕྱིར། རེད་བ། ད་གཟུགས་འཛིན་མིག་ཤེས་ལ་གཟུགས་སྣང་སོང་ན་གཟུགས་བདེན་གྲུབ་སྣང་བས་ཁྱབ་ཟེར་ཡ་དེ་ད་སློབ་པའི་ལམ་གྱི་གནས་སྐབས་སུ་སེམས་ཅན་རྒྱུད་ལ་མར་བཞག་དགོས་ཀྱི་རེད་བ། མ་གཏོགས་ལ་སྤྱིར་བཏང་གཟུགས་འཛིན་མིག་ཤེས་ལ་གཟུགས་སྣང་ན། ག་རེ་ཟེར་གཟུགས་བདེན་གྲུབ་སྣང་བས་ཁྱབ་པ་ཡང་སངས་རྒྱས་འཕགས་པའི་རྒྱུད་ལ་གཟུགས་འཛིན་མིག་ཤེས་ཡོད་རེད་བ། འདི་ཚིག་ལ་མི་དགོས་པ་ཅི། འོ་ད་འདི་ཞིག་ད་དེའི་འོག་དེ་ལ། འོ་ན་སྟོང་ཐུན་ཆེན་མོ་ནང་ལ་ཡང་འཇུག་ཤེས་དྲུག་ཡུལ་རང་ངོས་ནས་གྲུབ་པ་ལྟ་བུ་སྣང་བའི་བདེན་སྣང་གི་ཆ་ཤེས་སྒྲིབ་མངོན་གྱུར་བ། ད་དེ་གའི་ང་ཚོ་སྟོང་ཐུན་གྱི་ནང་ལ་ཤེས་སྒྲིབ་མངོན་གྱུར་བ་དང་ཤེས་སྒྲིབ་ས་བོན་གཉིས། ཤེས་སྒྲིབ་ལ་དབྱེ་གཉིས་བཞག་ཡིན་པ། ཤེས་སྒྲིབ་ཀྱི་ས་བོན་དེ་ཤེས་སྒྲིབ་བཞག་པ་ཡིན་ན་དགོངས་པ་རིགས་སུ་དང་འགལ་ཚར་སོང་བ་ཟེར་བ་དེ་རེད་ད། ཞེས་པཎ་ཆེན་གྱི་དགོངས་པ་གཞན་དུ་དྲང་དགོས་ཡ་དེ་རེད་དོ། འདི་བྱས་ན་ཤེས་སྒྲིབ་མངོན་གྱུར་བ་ཞེས་པ་མི་འཐད་པར་ཐལ་ལོ་ཞེ་ན། ད་དེ་གི་རྟགས་གསལ་དེར་བདེན་སྣང་ཆོས་ཅན་ཤེས་སྒྲིབ་ཡིན་པར་ཐལ། ཤེས་སྒྲིབ་མངོན་གྱུར་བ་ཡིན་པའི་ཕྱིར། སྟོང་ཐུན་ལས་ཞེས་གསུངས་པའི་ཕྱིར་ལབ་ན། ད་པཎ་ཆེན་ལན་ག་རྒྱག་བྱ་སྐྱོན་མེད་ན་ཤེས་སྒྲིབ་མངོན་གྱུར་བས་ཤེས་སྒྲིབ་ཀྱི་གོ་མི་ཆོད་པའི་ཕྱིར། རྡོག་རྡོག་ཞིབ་གསུངས་ཡོང་གི་འདུག་ཨ། དེ་བྱས་ནས། འོ་ད་འདི་སྲིད་ཡིན་གཅིག་མིན་གཅིག་ཀློག་དགོས་རེད་ད། པཎ་ཆེན་གྱི་ཐུན་མོང་མ་ཡིན་པའི་གི་དགོངས་པ་རེད་ཟེར་གི། ད་པཎ་ཆེན་གྱི་དཀའ་ལས་བརྒྱབ་ནས་ང་ཚོ་ལ་ད་བཞག་འཇུག་རོགས་དེ། ད་ང་ཚོ་གི་བེད་སྤྱོད་གཏང་དགོས་རོགས། བེད་སྤྱོད་བཏང་ཀློག་དགོས་རེད། འདི་ཁ་ཐོག་ལ་པཎ་ཆེན་དགོངས་པ་ཐུན་མོང་མ་ཡིན་པ་ག་འདྲ་སྤྲད་བཞག་འདི་ཚོ་ཡང་ཀློག་ད་འདི་ཁ་ཐོག་ལ་བྱས་ཙང་ང་ཚོ་བདེན་གཉིས་ཐག་ཆོད་ཀློག་བསྡད་ན་རག་ཡ་མི་འདུག་བ། དེ་ཡང་ཡ་གི་ལ་ད་གི་ང་ཚོ་ སྒོམ་སྤང་བདེན་འཛིན་བཀག་དགོས་བཤད་ཡ་དེ་ཚོ་ཡང་སེམས་བསྐྱེད་གསུམ་པ་ལ་ལྟ་དགོས་འདུག་བ། ད་འདི་ན་འདི་ཚོ་ཡང་སེམས་བསྐྱེད་གསུམ་པ་རེད་བ། འོ་སེམས་བསྐྱེད་གསུམ་པ་ལ་རེད། ད་བྱས་ན་ཤེས་སྒྲིབ། འོ་ལོ་ནི་ཤེས་སྒྲིབ་གང་ལ་བཤད་ཅེ་ན་ཤེས་སྒྲིབ་ངོས་འཛིན་བྱེད་སྟངས་དེ་ཚོ་འོ་སེམས་བསྐྱེད་གསུམ་པ་ལ་ལྟ་འགྲོ་དགོས་འདུག་ཡ། ད་ང་ཚོ་ག་བ་སླེབས་སོང་ནི་བ་མཚམས་ཅིག་བཞག་ཞུ། འདི་མཚམས་ཅིག་བཞག་ཞུ། ག་བ་སླེབས་སོང་། ད་འདི་ནི་མ་རེད་པས། སངས་མ་རྒྱས་འཕགས་པ་རྣམས་ཀྱིས་རེད་པས། ཤེས་སྒྲིབ་ཀྱི་མ་རིག་པ་མ་སྤངས་པས་རྗེས་ཐོབ་ཀྱི་རྣམ་མཁྱེན་གྱི་རྟོགས་པ་དང་མཉམ་གཞག་སྣང་མེད་དུ་འཇུག་པའི་རིམ་འཇུག་ཡོད་ལ། ད་འདི་ང་ཚོ་སངས་མ་རྒྱས་ཀྱི་བར་དུ་ཁོ་ག་རེ་ཟེར་དགོས་རེད། བདེན་སྣང་དང་བཅས་ཏེ་ཡོད་པ་ཡིན་སོང་ཙང་མཉམ་གཞག་དེ་ལངས་འགྲོ་དུས་བདེན་སྣང་ཡོད་པ་ཡིན་སོང་རྗེས་ཐོབ་ཆགས་འགྲོ་གི་རེད་བ། སངས་རྒྱས་ས་ན་བདེན་སྣང་མེད་པ་ཡིན་སོང་ཙང་མཉམ་གཞག་ཡིན་པས་ཁྱབ་རེད། ད་མཉམ་གཞག་ཟེར་དགོས་རེད་བ། རྗེས་ཐོབ་དང་མཉམ་གཞག་ཟེར་དུས་སྐབས་ལ་ཡ་དོན་དམ་གཟིགས་པའི་ཆ་ནས་མཉམ་གཞག་ཀུན་རྫོབ་གཟིགས་པའི་ཆ་ནས་རྗེས་ཐོབ་ཟེར་ཡ་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད། འདུག་ཅེས། རིམ་འཇུག་མེད་པ་ཟེར་དུས་མཉམ་གཞག་དང་སློབ་པའི་ལམ་གྱི་གནས་སྐབས་སུ་རིམ་འཇུག་ཡོད་པ་བྱས། སངས་རྒྱས་ཚར་ན་ལས་ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱས། ད་གིན་ལབ་པ་ན་དེ་བྱས། མཉམ་གཞག་སྣང་མེད་དུ་འཇུག་པའི་རིམ་འཇུག་ཡོད་ལ། སངས་རྒྱས་ཀྱི་ས་ན་ཟེར་ཡིན་ས་རེད་པས། སངས་རྒྱས་ཀྱིས་ནི་ཟེར་སངས་རྒྱས་ཀྱི་ས་ནི་རེད་དེ། སངས་རྒྱས་རྣམས་ཀྱིས་ནི། སངས་རྒྱས་རྣམས་ཀྱིས་ཆོས་ཐམས་ཅད་དོན་དམ་པ་དང་ཀུན་རྫོབ་པའི་རྣམ་པ་མངོན་པར་ཏེ་མངོན་དུ་གྱུར་པའི་རྫོགས་པ་དེ་མ་ལུས་པར་བྱང་ཆུབ་པ་དེ་རྟོགས་པའི་ཕྱིར་སེམས་དང་སེམས་བྱུང་གི་རྣམ་རྟོག་གི་རྒྱུ་བ་ཐམས་ཅད་གཏན་ལོག་པས་ནི། གཏན་ལོག་པ་ཟེར་གྱི་འཛིན་འགྱུར་བ་རང་འགྲེལ་གྱི་ཚིག་ཡིན་ས་རེད། མཉམ་གཞག་དང་རྗེས་ཐོབ་ཀྱི་སྣང་བའི་རྟོག་པ་ཡོད་མེད་རིམ་འཇུག་པ་མེད་དོ། དེ་ཅི། གཏན་ཞེས་པའི་ཚིག་གིས་འཕགས་པ་གཞན་ལ་མཉམ་གཞག་དེ་ལོག་པ་ནི། མཉམ་གཞག་དེ་ལངས་འགྲོ་དུས་ག་རེ་རིམ་འགལ་བར་སྟོན་ལ་ཟེར་ཏེ་རྗེས་ཐོབ་ལས་འགྲོ་གི་རེད་བ། འོ་དེ། དེའི་ཕྱིར་མཉམ་རྗེས་རིམ་འཇུག་པ་ཡོད་དོ། རྗེས་ཐོབ་སྐབས་ལ་ཁོ་མཉམ་གཞག་བཞག་གི་མ་རེད་བ། འོ་ན་འདུག་སེ། དེས་ན་ཤེས་སྒྲིབ་ཀྱི་མ་རིག་པ། ཤེས་སྒྲིབ་ཀྱི་མ་རིག་པ་གཅོད་པའི་ཕྱིར། ད་གིན་འཇུག་པ་རང་འགྲེལ་གྱི་ཚིག་རེད་བྱ། ཞེས་པ་ནི་སྣང་བ་ཡོད་པའི་རྒྱུ་མཚན་མིན་གྱི། མཉམ་རྗེས་སུ་སྣང་བ་ཡོད་པས་རིམ་འཇུག་ཏུ་འབྱུང་བའི་སྒྲུབ་བྱེད་དོ། སེམས་དང་སེམས་བྱུང་གི་རྒྱུ་བ་རྣམ་པར་རྟོག་པ་ལ་བྱེད་པ། ད་འདི་ལ་ལྟ་ས་ཡང་སྐད་གྲགས་ཆེན་པོ་བརྩི་བསྡད་ཀྱི་རེད། སེམས་དང་སེམས་བྱུང་གི་རྒྱུ་བ་དེ་རྣམ་རྟོག་ལ་བྱེད་དགོས་རེད། སེམས་དང་སེམས་བྱུང་གི་རྒྱུ་བ་སེམས་དང་སེམས་བྱུང་ཡུལ་ལ་འཇུག་པ་དེ། རྣམ་རྟོག་གི། ག་ད་ན་ཚིག་གསལ་གྱི་ནང་ན་རྣམ་པར་རྟོག་པ་སེམས་ཀྱི་རྒྱུ་བ་འདི་དང་བྲལ་བའི་ཕྱིར། དེ་ཁོ་ན་ཉིད་དུ་རྣམ་པར་རྟོག་པ་མེད་པ་ཡིན་ནོ་གསུངས་ཡོང་དུས་སངས་རྒྱས་ས་ན་སེམས་དང་སེམས་བྱུང་གི་རྒྱུ་བ་ལོག་པ་རེད་ཟེར་གྱི་རེད་བ། སེམས་དང་སེམས་བྱུང་གི་རྒྱུ་བ་ལོག་ནི་དེ་སེམས་དང་སེམས་བྱུང་ཡུལ་ལ་འཇུག་པ་མེད་རེད་པས། སངས་རྒྱས་ས་ལ་སེམས་དང་སེམས་བྱུང་མེད་རེད་པས། དེའི་འགྲེལ་པ་རྒྱག་མཁན་གཅིག་ཡོང་དགོས་རེད། བྱས་ན་དེ་ག་ནང་བཞིན་འོག་ལ་ཡང་སེམས་འགགས་པས་ནི་སྐུ་ཡི་མངོན་སུམ་མཛད་ཟེར་དུས་བྱས་ན་སེམས་འགག་འགྲོ་དུས་ནི་སངས་རྒྱས་འགྲོ་ཟེར་ཡ་དེ་ཅི། དེ་སངས་རྒྱས་ས་ནས་སེམས་ཡོད་མ་རེད། འོ་འདུག་ཟེར་ནས་ཡེ་ཤེས་དག་པ་རེད་ཟེར་དེ་འདྲ་མང་པོ་ཡོང་གི་འདུག་བ། བྱས་ན་དེ་འདྲའི་ད་ནི་རྗེ་རིན་པོ་ཆེ་གིས་དེ་ལ་ཡང་བྱས་ཙང་མ་གསལ་ཁ་བཏོན་ནས། བྱས་ཙང་སེམས་དང་སེམས་བྱུང་གི་རྒྱུ་བ་ཟེར་དུས་རྣམ་རྟོག་གི་རྒྱུ་བ་ལ་བཞག་གི་རེད། རྣམ་པར་རྟོག་པའི་སེམས་དང་སེམས་བྱུང་གི་རྒྱུ་བ་དེ་ཡོད་མ་རེད། འོ་དེ། དེ་ལོག་པ་རེད། སེམས་དང་སེམས་བྱུང་མེད་ཡ་མ་རེད། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་བཞག་དགོས་བྱེད་དགོས་རེད་བ། སངས་རྒྱས་འཕགས་པའི་རྒྱུད་ལ་ང་ཚོ་མཁྱེན་པའི་ཡོན་ཏན་དང་ནུས་པའི་ཡོན་ཏན་བརྩེ་བའི་ཡོན་ཏན་ད་དེ་འདྲ་མངོན་པར་འཇུག་པ་ཁོ་རང་ནས་བྱས་ནས་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་གལ་ཆེ་བ་ཡིན་ས་རེད། སངས་རྒྱས་ས་ནས་སྙིང་རྗེ་ཆེན་པོ་མེད་ལབ་དགོས་བྱེད་དགོས་རེད་བ། སྐུར་འདེབས་མང་པོ་ཆགས་འགྲོ་གི་འདུག་བ། དོགས་གཅོད་བྱེད་པ་ཡིན་དེ་འདྲ་བར་བྱེད་ཀྱི་རེད། བྱས་ན་སེམས་དང་སེམས་བྱུང་གི་རྒྱུ་བ་རྣམ་པར་རྟོག་པ་ལ་བྱེད་པ་ཡིན། ཚིག་གསལ་ལས་རྣམ་པར་རྟོག་པ་སེམས་ཀྱི་རྒྱུ་བ་ཡིན། དེ་དང་བྲལ་བའི་ཕྱིར། དེ་ཁོ་ན་ཉིད་ཀྱི་རྣམ་པར་རྟོག་པ་ནི་མེད་པ་ཡིན། ཇི་སྐད་དུ་མདོ་ལས། དོན་དམ་པའི་བདེན་པ་གང་ཞེ་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་བརྟགས་མིན་ཀྱང་ཅི་དགོས། ཞེས་གསུངས་སོ། ཞེས་བཤད་དོ། ཡ། འདི་བར་དུ་ད་ང་ཚོ་འདི་གར་འགྲོ་སོང་ས་བཅད་དེ་ཀུན་རྫོབ་དེ་ང་ཚོ་སྣང་བ་དང་མི་སྣང་བའི་ཚུལ་རེད་པས། ད་འདི་ག་དང་འཇུག་པའི་རྩ་བ་མི་ཟེར་མཁན་མི་འདུག་བ། ཡ་འདི་བཞག་ཞུ་ད།